གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེས་ན་དེ་རིང་གི་ལེ་ཚན་ནང་དུ་ང་ཚོ་མུ་མཐུད་ནས་ང་མཐོ་སྒང་ནས་ཡོང་བ་ཡིན་ཞེས་པ་གཏོང་རྒྱུ་ཡིན་པས་ཚང་མས་གསན་གཟིགས་གནང་བར་དགའ་བསུ་ཞུ། དེས་ན་ད་ལྟ་ནི་སྔ་དྲོ་ཡི་ཆུ་ཚོད་9་དང་ཕྱེད་ཀ་རེད། ང་ཁྲེང་ཏུའུ་གྲོང་ཁྱེར་གྱི་ཨུ་ཧུ་ཚི་ཁྲོམ་ལམ་གྱི་ལམ་སྲུང་འདུ་ཞིག་ན་ཡོད། གནས་འདི་ནི་དེ་ནས་བོད་རིག་གནས་ཁྲོམ་ལམ་གྱི་ཆེས་འདུ་འཛི་ཆེ་བའི་གི་ས་ཆ་ཞིག་རེད། ཞོགས་པའི་དུས་ལ་དེང་རབས་ཅན་གྱི་གྲོང་ཁྱེར་ཆེན་མོ་ནང་དུ་གནས་པའི་བོད་མིའི་ཁྲོད་འདིར་འགྲོ་དུས། ཕ་དེ་ནི་དབེན་འཇགས་སུ་གནས་རུང་། དོན་དམ་པོ་གསོན་ཤུགས་ཉམས་མེད་པར་བདེ་སྐྱིད་ཀྱི་སྣང་བས་ཁེངས་པ་ཞིག་རེད། 我上次做的那批货多久能做好呢？我们这边订单现在比较多，然后呢，可能有点着急，希望你快一点。 ཨོ། སྒོ་འདི་ཕྱེ་ཚར་དུས་ཉི་མ་གཅིག་གི་བྱ་བ་དེ་འགོ་རྩོམ་རྒྱུ་རེད། ང་ཆུང་དུས་ནས་ང་ར་ཅིག་བོད་ཀྱི་ལྭ་འདྲ་དང་བོད་གོས་གོན་རྒྱུ་ང་ཧ་ཅང་དགའ་ནི་རེད། བོད་མིའི་ཁྲོམ་ར་ཟེར་ཟིག་གི་ངར་ཆེ་བོད་པ་མང་གི། གང་གི་ཕྱོགས་ནས་ཡོང་ནི་མྱི་མང་གི་རེད། དེ་དུས་བོད་མིའི་ཁྲོམ་ཟིག་ག་བོད་ལྭ་ཟིག་བཙུགས་ན་དེ་ཡག་གི་བསམ་ནས། བཀྲ་ཤིས་གཡང་མཚོ་ནི་ལོ་23་ཡིན་ལ། དཀར་མཛེས་ཁུལ་གསེར་རྟ་རྫོང་ནས་འོང་བ་དང་། མི་འགྱངས་བར་སློབ་ཆེན་མཐར་ཕྱིན་རྒྱུ་རེད། ཁོ་མོས་ན་ནིང་ལོ་ཡི་ཟླ་བ་8་པར་བོད་མིའི་ཁྲོད་འདི་ནས་བོད་གོས་བཙོང་ས་ཡི་ཚོང་ཁང་ཞིག་ཕྱེ་བ་རེད། ན་འདྲ་ཟིག་སློབ་གྲྭ་ནང་ན་ཡོད་དུས་ཅིག་ག་འདི་ཚུར་མང་ཡོང་ནི་མ་རེད་མོ། དེ་གི་ངས་བསམ་ད་བོད་པ་རབ་ཟིག་མ་རིག་དུས་རང་གི་སེམས་ནང་ཅིག་ཅི་ཟེར་འདྲ། བོད་པ་བོད་ཤུགས་ཚད་སོང་ན་བོད་པ་མང་ནི་རེད། རང་སེམས་སྐྱིད་གི་མོ། དེ་ང་ཅིག་ད་རུང་སློབ་ཆེན་དེ་མཐར་ཕྱིན་ཚར་ནི་མ་རེད་རེད། དེ་གི་མ་ཧྲོ་ཟིག་ག་ཟླ་གཅིག་གཉིས་ཟིག་ག་དེ་ངས་ཇུས་འགོད་ཡིན་ནི་རེད། འདི་ནང་མྱི་གཅིག་གི་ཇུས་འགོད་ཡོད་གོ་ནི་མ་རེད། ང་ཁེ་རེ་མེད་ཇུས་འགོད་ཡིན། ད་ནི་འདི་ཆ་འདི་མི་ལས་དགོས་འདྲེ་ཟེར་ཡིན། ད་ནི་ང་རྒུ་བརྫིས་དེ་མེད་དེ་སྐྱག་མོ་བྲོ་ནི་རེད། དེ་དུས་ཟིག་ག་སེམས་ཟིག་ག་དཀའ་མོ་འདྲ་ཡོང་ད། ང་ཅིག་དཀའ་གི་ན་འདྲ་བསམ་དེ་མེད། ཕྱིར་ར་ཁྱིམ་མ་སོང་ཨ་མ་ཁ་པར་ཟིག་རྒྱག་ང་དཀའ་གི་བརྫིས་གཅིག་གཉིས་བཞག་ད། ཁྱོད་ཅིག་ང་ཁྱོད་ཁྱེར་གི་བསམ་ནོ་ལས་ནི་རེད། ཁྱོད་ཁྱེར་གི་ལམ་བཙལ་ནི་རེད། ཁྱོད་ཅིག་ག་ངུ་རྒྱུ་ནི་མ་རེད། ད་ལས་ཚར་དེ་སྒུར་སྒུར་ཡེད་དགོས་ནི་རེད་ཟེར། དེ་མི་འདྲ་འདི་ཞག་ཟིག་ཡང་ང་གི་ཡང་དེ་མོ་སྒུར་སྒུར་འདྲ་ཡེད་བསམ་གི། ད་འདི་མི་ངས་གཞན་པ་ཆ་ཚང་ཁང་ནང་ཅ་ལག་འདི་མི་ཉོ་ནང་ཟིག་གི་སེམས་མ་ཤི་གི་དགའ། རྒྱུ་མཚན་ཆི་ག་རེད་ཟེར་ད། འདི་ཚོང་ཁང་དུ་ཕྱིས་ཏེ་ང་གི་སྐབས་ལས་ཆེ་བོ་ཟིག་བརྒྱབ་བཞག་ད་དེ་གི་ད་ཚང་མ་དུ་ཅིག་ངའི་གོན་པ་ཉོ་ནས་ཡོང་དུ་ང་ཅིག་ཡིད་ཆེས་དེ་ནས་ཟིག་གི་སེམས་ནང་དུ་མི་དགའ་གི་ཟིག་ད་ལས་ཀ་གཞི་ནས་ཚར་ཐལ་ཡ། ད་ཟ་མ་མ་ཟོས། ད་ཟ་མ་ཟིག་ཟ་གི་འགྱོ་བ། བོད་མིའི་ཁྲོད་འདི་ཐོན་དུས་སེམས་སྐྱག་མོ་སྐྱག་གི་ཆི་ག་རེད་ཟེར་ད། འདི་ན་ཚང་མ་བོད་པ་མང་གི། དེ་གི་ཅིག་ཕ་ཡུལ་ཟིག་ག་ཐོན་སོང་ནི་འདྲ། སེམས་ཧ་ཅང་སྐྱིད་གི། སྐྱིད་གི་ན། ད་བྲོ་གི་ལས་ཀ་ཚར་སོང་བ། ད་བྲོ་ཇ་ཟིག་འཐུང་། དེ་གི་ང་ཆི་འདི་ཇ་ཟིག་འཐུང་། བུ་ཟིག་ཟིག་ཟ། མ་ཁི་ཆུང་ཟིག་ཧྲོ། 喂。 喂，那个我把你的那个衣服给你送过来了。 哦，衣服已经送过来了吗？就是。 对对对，在那个楼下了。 哦，那太好了，谢谢。我在吃饭，我马上过来。 哦，对，好 的。 哎哎，谢谢谢谢，嗯，好的。 ད་ཅང་འཐུང་རྒྱུ་རེད། བཟོ་བ་གི་མོ་དེའི་སྒོ་གོམ་པ་བཟུང་ཡི་ཐོན་འདུག་ཟེར། རེད། ཨོ་ཡ། དཀའ་ལས་ཡང་ཡོད་ནི་རེད། ཆི་ག་ཚོད་ད། ད་ཁྱོད་ཅིག་འདི་ཚོང་ཁང་ཕྱེ་ཡི་ད་ནི་ད། གཅིག་ན་སྡེ་བ་ཕྱི་ཨོ་ཁྱོད་འདི་ཚོང་ཁང་འདི་འདི་ན་ཡག་གི་ཟེར་སྐོར་གོ་གི། གཉིས་ན་ཨོ་ཁྱོད་འདི་གོན་པ་དེ་བཙོང་རྒྱུ་ཡག་གི། ད་གོན་པ་དེ་བཙོང་རྒྱུ་ཡག་གི་མི་ཚད་ད་ཁྱོད་གོན་པ་ཅིག་རྒྱུ་བ་ཟེར་གྱི་མེད། ད་བཟོ་ཆུ་ཟེར་གྱི་མེད། ཅིང་གུ་ཟེར་གྱི་མེད། ཚང་མས་གང་གི་གང་གི་ཐད་ཡིན་ན་རེད། དེ་གི་ཡི་ཧ་ཟི་མ་ཡིན་ཟིག་གི་ཡང་འབྲེལ་བ་བྱེད་ཉོ་རྒྱུ་མ་རེད། དེ་རིང་སང་ཉིན་བོད་གོས་བཙོང་ནི་མང་གི་རེད། ང་ཆི་འདི་ཚོང་ཁང་དུ་བཙུགས་ཡི་ད་ནི་ཅིག་མ་འོངས་པ་ཅིག་ང་ཚོང་ངན་པ་ཟིག་ཡོང་བསམ། ད་ནི་དེ་ཚོང་བ་སུ་ཡིན་ན་ཅིག་གཞི་ན་དུ་བསམ་རྒྱུ་ཟིག་རེད་ན། 这个是青海的。 ང་བུད་མེད་ཟིག་ཡིན་ཟིག་གི་འདི་མི་ཡུལ་ས་ཆ་ཟིག་ག་ཡོང་ཡི་ཚོང་ལས་བྱེད་ཀྱི་འདྲ་འདི་མིན་ཟིག་གི་ཅིག་དཀའ་ངལ་ཆེ་བོ་ཟིག་རེད། ད་ལྟ་ངས་བཤད་ཚོང་རྒྱུ་ད་དཀའ་ངལ་ཆེ་གི། ད་ཡིན་ནའང་ཅིག་ཆི་ཟེར་གི་འགྲོ། མཚམས་མཚམས་མ་རང་གི་ཡང་འདང་རེ་བརྒྱབ་སྟེ་འོ་ད་ཅིག་ཉན་གི་ན་ད་ཅིག་རང་གི་བྱ་བ་དེ་ཡག་ཧ་འདྲ་ལས་ག་ག་བསམ་རྒྱུ་ཟིག་ཡང་གཞས་ཟིག་ཡང་འདི་མི་འདྲ་ཡག་གི་རེད། ད་ཚོང་ཁང་སྒོ་འདན་ཆེ་ནི་རེད་མོ། དེ་གི་ད་ཅི་ཧ་ཆ་འདི་སྐུར་དགོས་ས་ཆ་མ་སྐུར་ཟིག་གི། དེ་གི་ཡང་ཚང་མ་གི་ཁོང་ཆི་གོ་འགྱི་ཨ་འཚག་ཐ་དེ་མི་ཟེར་འདྲི་གི་མོ། དེ་གི་ངི་ཆི་འཚག་ཚར་ནི་ད་དེ་གི་ཕྱི་རོ་འདི་སྒོ་འདན་ཆེ་དེ་ཚང་མ་དེ་རྡིབ་སོག་རྒྱབ་བས་ད་ནི་དེ་གི་ནང་འདི་སྐུར་གྱི་ཅན་པོ་ཡིན་ཆོག་ཁྲི། སྐུར་ས་འདྲ་ཟིན་ཟིག་གི་གང་ན་ཡིན་ན་ཡོད་འདྲི། ད་ཅིག་ལྷ་ས་ཟེར་གྱི་མེད། ཡུལ་ཤུལ་ཧྲི་ཆུ་ད་ངི་ཆི་བོད་གི་ས་ཆ་ཕལ་ཆེར་ཚང་མ་ཡོད་ནི་རེད། ད་བོད་གི་ས་ཆ་མིན་ནི་ད་རུང་ཅིག་ངི་ཆི། 那天是哪里？那瑞士吗？ 啊，纽约，纽约。 纽约，这些都有。 ང་སྐྱེས་ས་འཚར་ས་མཐོ་སྒང་ཡིན། དེ་ནས་ང་རང་མཐོ་སྒང་ཡོང་ནི་ཡིན། དེ་ནས་བོད་མིའི་ཁྲོམ་ར་འདི་རང་གི་རྨི་ལམ་དང་ཕུགས་འདུན་སྐྱེ་ས་འདྲ་ཟིག་ཡིན། དེ་ནས་རང་གི་རྨི་ལམ་དང་རེ་བ་འགྲུབ་ཀྱི་རེ་བ་དང་ཡིད་ཆེས་ང་ཡོད། དེ་ནས་འདི་ས་ཆ་འདྲ་ཟིག་ཡིན་ཟིག་གི་རང་གི་ཕ་ཡུལ་དང་འདྲ་འདྲ་ཡིན། ང་འཆམ་འཆམ་གྱི་ཞོར་ལ་དགོང་དག་རེ་ཞིག་བསྡད་ཡ། ཞབས་བྲོ་ལྟད་མོ་ལྟ་ག་ཡིན། ང་ཚོ་ད་ཟན་དོ་ཡ་འཚོ་བ་སྐྱེལ་བྱས་བསྡད་དུས་ཙམ་པ་བོད་རིགས་ཡོད་མ་ཟད་པའི་རྒྱ་རིགས་མཉམ་པོ་ཞབས་བྲོ་རྒྱག་དུས་ཙམ་པ་སེམས་པ་དགའ་བོ་ཞེ་དྲག་འདུག་མི་རིགས་ཁག་གི་ཨ་ནི་མཐུན་སྒྲིལ་དང་ཨ་ནི་ཚང་མ་ཁྱིམ་ཚང་གཅིག་གི་མི་སོར་ཟེར། དེ་བྱེད་དུས་ཙམ་པ་དངོས་གནས་ཨ་ནི་ཞེ་དྲག་གི་བདེ་སྐྱིད་རེད་ཟེར་གྱི་འདུག་ཤང་ཡེ་ཤེས་ནི་བོད་ལྗོངས་ལྷ་ས་ཡི་མི་ཡིན་ལ། ལྷ་ས་གྲོང་ཁྱེར་ནས་ལས་འཁྱུར་ངལ་གསོ་བྱས་རྗེས། ཁྲིན་ཏུའུ་གྲོང་ཁྱེར་གྱི་བོད་མི་ཁྲོད་འདི་ལ་ཡོང་ནས་ད་ལྟའི་བར་ལོ་10་ཕྱིན་ཡོད། 喂，肖老师，你好，我洗面桥社区李小林，你好，你好，现在在家里面吗？在家。哦，在家好，因为有点事情吧，我们进去要搞个活动，我马上到你家里来给你征询一下你的意见，好。ལི་ཞའོ་ལིན་ནི་ཁྲེང་ཏུའུ་གྲོང་ཁྱེར་ནས་ལག་ཆགས་ཤིང་འཚར་ལོངས་བྱུང་བའི་མི་ཞིག་ཡིན་ལ། བོད་མིའི་ཁྲོད་དུ་འཚོ་བ་རོལ་བ་དང་ལས་ཀ་གཉེར་ནས་ལོ་ངོ་20ལྷག་ཕྱིན་ཡོད། 嘿。 谢老师，你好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 。 你是老了。 就是过来看看你，是吧？那个有点事情想跟肖老师商量一下。我们想搞一个就是五老关心下一代吧，一个活动，就是也想，就是说比如说我们老干部、老专家怎么发挥余热，是吧？然后我们就形成一个互动的一个活动，所以就这个呢，也想征求一下我们肖老师的一些意见，看这个活动怎么开展。 这个你们社区的想法很好啊，很有必要开展一些这种关心下一代，特别是各少数民族的小孩，如何民族之间交流、交往、交融这种事。 像你们肖老师呢，是吧？自从住到我们洗面桥社区来了以后呢，确确实实立足我们这个社区，我们的院落，积极发挥余热，退而不休吧，是吧？这个确实也是起到了连接社区和少数民族群众之间的桥梁纽带作用，是吧？特别是在我们长期以来吧，都是积极反映我们少数民族群众的心声，是吧？及时能够力所能及的解决我们少数民族的群众的一些就医、就学以及邻里矛盾纠纷的调解，是吧？这一点确实对于促进社区民族团结的创建活动起到积极的推动作用。 ཐོག་མར་ཁྲེང་ཏུའུ་འཚོ་བ་སྐྱེལ་ཡ་ད་སེམས་པའི་ནང་ལོགས་ལ་ག་སོ་རེད། ཅིག་སྐྱིད་པོ་མེད་བསྡད་པ། ཡིན་ནའི་ལས་གཞུག་གུ་ཡ་ག་ལེ་ག་ལེ་བྱས་འཚོ་བ་སྐྱེལ་འགྲོ་དུས་ཙམ་པ། ང་བསྡད་སའི་ས་ཁུལ་དེ། དེ་ཡིན་ན་བོད་རིགས་ཕྱོགས་ག་ས་ག་དཔེ་ཆ་ན་སི་ཁྲོན་གྱི་བོད་རིགས། ཆིང་ཧའེ་གི་བོད་རིགས། བོད་ཀྱི་བོད་རིགས། མང་ཆེ་དེ་ད་གའི་ས་ཁུལ་ད་ག་འཛོམས་བྱས། དངོས་གནས་བྱས་ན་ད་ལྷ་སར་སླེབས་ད་ཁྱད་ཁོ་རང་མི་འདུག་ད་ནང་གི་ཁ་ཤས་ངོས་ནས་བཤད་ན་ལྷ་ས་ལས་འཁྲུག་འཁྲུག་འཁྲུག་འདུག་ཞེས་བྱ། བྱས་ཙང་རིམ་བཞིན་ཨ་ནི་སེམས་པ་ཆགས་བྱས། ལྷག་པར་དུ་ས་ཁུལ་གྱི་ལས་བྱེད་པ་ཡོད་རེད་པ། ཁོང་ཚོ་ཡིན་ན་ས་ཁུལ་དེའི་ནང་ལོགས་ལ་ཡང་བོད་རིགས་མང་པོ་སོང་ཙང་། མི་རིགས་ཀྱི་མཐུན་སྒྲིལ་གྱི་ལས་ཀ་དེ་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད། བྱས་ཙང་ང་ཚོའི་གྲས་ལ་ཡང་བསྟུན་བྱས་ག་རེ་ཟེར་རེད། ཨ་ནི་མི་རིགས་མཐུན་སྒྲིལ་གྱི་ལས་ཀའི་ཐོག་ལ་ཡང་ནུས་པ་གང་ཡོང་ཡོང་བཏོན་བྱས། མི་རིགས་ཀྱི་གྲངས་ཉུང་མི་རིགས་ཀྱི་མི་ལ་སླེབས་བྱས་དུ་བ་ག་ད་དེ་འཚོ་བ་དང་ད་ག་ནས་སྨན་བཅོས་བྱེད་ཡ་དང་སློབ་གྲྭ་དང་དེ་འདྲའི་སྒང་ལ་ཡང་དཀའ་ངལ་ཐུག་དུས་ཨ་ནི་ཕན་ཚུན་རོགས་རམ་བྱེད་ཡ་དང་། ལྷག་པར་དུ་གྲོང་པ་ཁྱིམ་ཚང་ང་དེ་སོ་དེ་ཁྱིམ་ཚང་དེའི་ནང་ལོགས་ཡོད་རེད་པ། དེ་ནང་དེ་བོད་རིགས་མ་ཟད་པའི་རྒྱ་རིགས་ང་འབྲེལ་བ་ཞིག་ཡག་པོ་ཞིག་རག་ཡོད་རེད། དེ་འདྲ་བྱས་ཙང་ཨ་ནི་སོ་སོ་སེམས་པ་དེ་ཆགས་པ་མ་ཟད་ཨ་ནི་སོ་སོའི་སྣང་བ་དེ་སྐྱིད་པོ། དེ་ཡང་ཡང་དེ་ག་ལ་བསྡད་བྱས་ཇ་ཅིག་བཟོས་བྱས་ཇ་འཐུང་གི་འཐུང་གི་དེབ་ལྟ་གི་དེ་ཕྱི་ལོགས་ལ་ཅིག་བལྟས་དུས་ཙམ་པ་ཡར་མར་མི་འགྲོ་མཁན་མང་པོ་རེད་པ། བྱས་ལྷག་པར་དུ་ཨ་ནི་མང་ཆེ་བོད་རིགས་རེད་པ། སོ་སོ་བོད་ལ་སླེབས་པའི་སྣང་ཡིད་ལ་ཅིག་འཁོར་བྱས་བསམ་པ་དེ་ནི་དེ་ལས་སྐྱིད་སྐྱིད་འགྲོ་རང་ཕ་ཡུལ་ནང་བཞིན་བྱས་བྱས། བྱས་ཙང་ང་དྲན་གདུང་ཡང་སེམས་ཆགས་ཡ་ར་དེ་ནས་རེད། དེ་ཡ་དེ་ཤུལ་ནས་ང་སེམས་པ་སྐྱིད་ཐག་ཆོད་འགྲོ། 社区民族工作呢，存在着一旗三多的一个特点。 一旗三多。 一旗三多，哎，对对对。一旗呢，就是说2005年啊，驻区我们西南民族大学通过招生聚齐了56个民族，而且一直保持到现在，是吧？三多，一个是就是少数民族地区驻容单位多， 哦，是吧？驻容的这种办事机构比较多。 目前，驻容办事机构比较多。二一个呢，就是我们的少数民族的商家多，再一个呢，就是少数民族的流动人口多。我们以这个两条街上为主的哈，几个小区，少数民族的就是我们的这个比例，就通过租房和购房，已经达到了40%以上。 40%以上。 40%以上。 那这个比例是相当的高。 是相当高了。只要各民族的住到这里来了，就是社区的居民，然后他们参与到我们小区的建设当中来，中华民族一家亲。对。这一点也在社区应该说体现出来了。大家住在一起，其乐融融吧，应该这也体现了中华民族大家庭的温暖。 对对对。སམ་ཆ་ཅི་ཡོད་ན་གསུང་རོགས་ལ། སམ་ཆ་ཅི་འདྲ་ཡོད་དེ། ཨོ་བུ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་ཆ་བཤད་སྟངས་དང་དེ་ནི་ཁྱེད་ཚོར་གོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧྲུའུ་ཅི་ལི་ལགས་ཀྱིས་ངོ་སྤྲོད་བྱས་པའི་གནས་ཚུལ་སྔར་བཞིན་ཡིད་ལ་འཁོར་བ་དང་། ཁོང་གིས་བཤད་པའི་དྲོད་སྣང་དེ་ནི་ཕལ་ཆེར་གནས་འདི་རུ་འཚོ་བ་རོལ་བ་དང་ལས་དོན་གཉེར་བའི་མི་ཚང་མས་ཉམས་སུ་མྱོང་ཐུབ་པ་དང་། ཁྱེད་དང་ང་ཡི་དབྱེ་བ་མེད་པའི་ཐུན་མོང་གི་ཚོར་སྣང་ཞིག་ཡིན་ངེས་རེད། 王聪呐，你们好，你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 好，这是你同学吗？ 哎，这是我那个高中同学。 哦，高中同学。 刚从那个武侯祠过来。 那去逛了这个武侯祠的藏人文化街吗？ 对对，去那个武侯祠的藏人文化街逛了一圈，就是感觉比较新奇吧。 有那种我刚来的时候那种文化的冲击。 对对对。 意思就是刚来和现在的感觉不一样了，是吧？ 是不一样的，对对对，我从他身上能看到我第一次来的时候那个样子。 那你现在呢？ 现在就慢慢就熟悉了。 第N次之后。 啊，第N次之后就比较熟了，但是我带他的过程当中，还是能够感觉到当初我自己第一次来到成都，第一次看到那些完全和自己文化不一样的东西的时候，那种哇哦，那种惊叹感。 接下来准备去哪呀？ 接下来就 书店吗？ 书店嘛。 ཝང་ཚུང་ནི་ཧྲན་ཤིས་ཞིང་ཆེན་གྱི་མི་ཡིན་ལ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཡི་མི་རིགས་ཞིབ་འཇུག་གླིང་གི་ལོ་རིམ་གསུམ་པའི་ཞིབ་འཇུག་སློབ་མ་རེད། ཁོ་ཁྲིན་ཏུའུ་གྲོང་ཁྱེར་དུ་འཚོ་བ་རོལ་ནས་ལོ་ངོ་3་ཕྱིན་ཡོད། 学校因为就在这个旁边，所以我们呢就经常来这边去，有时候去书店呀，但大部分时间呢都是去藏餐馆里。 啊，藏餐呀？ 对对。 你还会去吃藏餐？ 对，大部分时间都在藏餐馆。 你最喜欢吃藏餐里面的什么东西啊？ 阿妈家的那个土豆包子。 土豆包子。 啊，炸土豆包子特别特别的好吃，然后还有阿加拉的那个面块儿，啊，那个比较好，然后还有那个甜茶，甜茶也比较好喝。 看来你还是经常去吃啊，不然说谁家的这个好吃，谁家的那个好吃，然后谁家又有什么什么，感觉你很熟悉啊，比我还熟悉感觉。 因为我兴趣的一个地方所在，就是你会看到啊，就是这个民族的他们这种人啊，就是那种非常非常真挚的那种感情啊，就一个一个老师在传道授业。 看样子在同学眼中，你这个是变了的。刚才他是目不转睛地盯着你在这儿侃侃而谈。 确实感觉跟当初完全变了个人一样。 一个不了解藏族文化的人，到喜欢了这个藏族的文化，周边这样一个环境呢，又是藏族文化的一条街，那他对我的浸染其实是非常非常深的。那我对他这个，在他的浸染之下呢，潜移默化呢，其实对这个城市的更加理解，也觉得它是一个非常包容的，一个非常开放的。我觉得毕业之后，我可能也非常非常想，对，非常非常想留下，留在这个地方，然后成为一名成都人。 我们对少数民族同胞的自我管理服务，这个少数民族群众的这个个性化服务，那么维权服务、法律援助服务和这个民族文化之家的专项服务，把社区的工作和我们传统的这种民族文化结合在一起，是通过社区的民族文化之家建设来体现我们这个民族精神的这种传统文化。 ས་ཆ་འདི་ཟེར་ན་མི་ཚོགས་མང་པོ་ཅིག་མི་རིགས་མང་པོ་ཅིག་ཁྱིམ་གཞིས་ལྟར་ཆགས་ཡོད་པ་དེ་ཅི་རེད་ཞེ་ན། ཕར་བལྟས་ན་འདི་ཚོ་ཚང་མ་འཚོ་བ་གི་དགོས་མཁོ། ཁོང་ཚོ་གི་ད་ལས་ཀ་བྱ་བ་གི་དགོས་མཁོ་འདྲ་འདྲ་དེ་རེད། ཞབས་སུ་ཉམས་རྟགས་མ་ནི། དེ་ཚོ་ཚང་མ་མི་རིགས་རང་ཉིད་ཀྱི་ཤ་ཁྲག་དང་ཟུང་འབྲེལ་ཡོད་པའི་རིག་གནས་ཀྱི་འབྲེལ་ཐག་འདི་བརྟེན་ནས། རིག་གནས་ཀྱི་ཐོན་རྫས། རིག་གནས་ཀྱི་བྱ་བ། རིག་གནས་ཀྱི་བྱ་འགུལ་འདི་ཚོ་ཚང་མ་གི་ནི་དེ་ཁོ་ཚོ་འདི་ལ་ཟུར་བསྡུས་ནས། དེ་འདྲ་ཡིན་དུས་ནི་མུ་མཐུད་དེ་དེའི་ཐོག་ན་ནི་གསར་གཏོད་ཀྱི་རང་བཞིན། དེའི་ཐོག་ན་ནི་དེ་ནི་སྣ་མང་རིག་གནས་དང་མཉམ་འབྲེལ་གྱི་རང་བཞིན་དེ་འདྲ་ཡོད་དུས་ནི་ད་རིམ་བཞིན་གྱི་དེ་ནི་ཁོ་ཚོ་ས་ཁག་ཅིག་ག་ལོག་སོང་དུས་ད་ཁོ་ཚོ་གི་ཁྱིམ་གཞིས་ཆགས་པ་ལྟ་བུ་རེད་འགྱོ་ནི་རེད། དངོས་གནས་རེད། ད་ལྷ་ས་སླེབས་ད་ཁྱེད་ཁོ་རང་འདུག་བྱས་ཙང་ང་དྲན་གདུང་ཡོད། སེམས་ཆགས་ཡ་ར་དེ་ནས་རེད། ཕ་ཡུལ་ཟིག་ག་ཐོན་སོང་ནི་འདྲ། སེམས་ཧ་ཅང་སྐྱིད་གི། ད་རང་ཉིད་ཀྱི་ངོ་མ་ཅན་པོ་དེ་ཁྱིམ་ཚང་འདྲ་བོ་ཅན་ཅིག་རང་གི་ཕ་ཡུལ་ཡིན་ཟིག་འདྲ་བོ་ཅན་ཅིག་བརྩེ་དུང་དེ་འདྲ་ཅིག་ད་ཚང་མ་ཡོང་མ་གི་ཟེར་གི་ར། འདི་ཐད་ནས་ཅིག་ཤོད་ཀྱི་རྗེས། སྔོན་ནས་ད་བར་ཚད་ལ་ད་བོད་མི་ཁྲོམ་ར་འདི་སུ་འཕེལ་རྒྱས་ཡོང་། མི་སུ་ཡིན་ཡང་ད་ལྟའི་ཕ་ཡུལ་དེ་ནི་ཕ་མེས་ཡང་མེས་ཀྱི་གཞིས་ཡུལ་ཡིན་ཞིང་། རང་ཡུལ་ལུང་པ་དང་ཁ་བྲལ་ཟེར་བ་དེ་ནི་མི་སུ་ལ་ཆ་བཞག་ནས་བཤད་ན་ཡང་ལས་སླ་མོ་ཞིག་ག་ལ་ཡིན། རེད་དེ། ང་ཚོས་བཅར་འདྲི་བྱས་པའི་རིང་ལ་མི་མང་པོ་ཞིག་གིས་བཤད་པ་ནང་བཞིན། ཐོག་མར་ཁོང་ཚོས་རང་གི་འཚོ་གནས་བྱེད་ས་ཡི་ས་ཆ་འདི་ལ་ཁྱིམ་གྱི་བྲོ་བ་ལྡན་པའི་ཆེད་དུ་ལས་ཀ་མང་པོ་ཞིག་བསྒྲུབས་ནས། མཐའ་མར་ཁོ་ཚོའི་འཚོ་གནས་བྱེད་ས་དེ་ནི་མི་མང་པོ་ཞིག་གི་ཁྱིམ་ལྟ་བུ་ཞིག་ཏུ་ཆགས། རེད། དུས་ཀྱི་འཕེལ་འགྲོས་དང་བསྟུན་ནས་གནས་འདི་ཡིས་མི་མང་པོ་ཞིག་གི་མིག་དབང་འཕྲོག་སྟེ། གནས་འདི་ལ་མི་རིགས་དང་རིག་གནས་ལྷན་འཛོམས་བྱུང་སྟེ། གནས་འདི་ནི་མི་